སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ཐུགས་འགན་བཞེས་ཏེ། བཙན་བྱོལ་བོད་མིའི་གཞིས་ཆགས་ནང་གི་གཞུང་འབྲེལ་ཕྱོགས་ཕེབས་ཐོག་མ་དེ་ཕྱི་ཟླ་8པའི་ཚེས་20ཉིན་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་སུ་ཕེབས་ཡོད་པ་རེད། སྐུ་ཞབས་བ་ཀུ་ལ་རིན་པོ་ཆེ་གནམ་ཐང་དུ་ཕེབས་བསུའི་སྣེ་ལེན་ཆེད་དུ་ལ་དྭགས་གླེ་བྱང་གཉིས་ཀྱི་སྤྱི་ཁྱབ་པ་ཚེ་རིང་དབང་ཕྱུག་ལགས་དང་། ས་གནས་ཀྱི་ཁྲིམས་དྲུང་། ས་འཐུས་ཚོགས་གཙོ་དང་། ས་གནས་སྨན་རྩིས་ཁང་གི་འགན་འཛིན། གཞན་ཡང་བརྒྱ་ཤོག་སོ་སོའི་བརྒྱ་དཔོན་བཅས་བཅར་འདུག། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསར་འགོད་པའི་དྲི་བར་བཀའ་འདྲི་དང་ལེན་དང་སྦྲགས། ཐེངས་འདིའི་ཕྱོགས་ཕེབས་བརྒྱུད་ནས་ས་གནས་མང་ཚོགས་ཀྱི་གནས་སྟངས་རྒྱུས་ལོན་གནང་ནས། ནུས་པ་མཉམ་སྤུངས་ཐོག་ནས་མང་ཚོགས་ཀྱི་དགོས་མཁོ་སྒྲུབ་རྒྱུ་ཡིན་པ་གསུངས་ཡོད། སྤྱིར་བཏང་ཐེངས་མ་གཉིས་ཤིག་ང་བཅར་ཚར་བ་རེད། ཐེངས་མ་གཉིས་གསུམ་ཕྱིན་ནས་སླེ་ག་ས་བྱང་ཐང་བཅས་བཅར་ཡ་གོ་སྐབས་བྱུང་ཡོད་མ་རེད། ཨ་ནི་སྤྱིར་བཏང་འོས་བསྡུ་མ་ཟིན་སྔོན་ནས་བྱང་ཐང་ཅིག་ཟླ་ཉིན་ཅིག་འགྲོ་དགོས་བསམ་སེ་ནད་ཡམས་ཀྱི་རྐྱེན་བྱས་བྱས་ནི་བཅར་ཐུབ་ཡོད་མ་རེད། ད་ད་རིང་གཙོ་བོ་ལ་དྭགས་དེ་བྱས་ནས་བྱང་ཐང་ཁྱོན་བཅར་མྱོང་མེད་པའི་སོང་ཙང་བྱང་ཐང་གི་གནས་སྟངས་ཆ་ཚང་ཅིག་རྒྱུས་ལོན་བྱས། ལ་དྭགས་ཁུལ་ལ་ཡ་བོད་མིའི་གནས་སྟངས་དང་མ་འོངས་པ་ང་ཚོ་ད་ཅིག་ཐུན་མོང་གི་ཐོག་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ག་འདྲ་ཞིག་མི་མང་ཐུགས་ཕན་གསོས་ཡ་དང་མི་མང་གི་དགོས་མཁོ་ག་རེ་ཡིན་པ་དེ་དེ་ཚོ་བཤད་ཡ་གི་ཆེད་དུ་ད་ཉི་མ། ཁེ་ཉིན་ཕྱི་ཚེས་23ཉིན་སྲིད་སྐྱོང་མཆོག་ནས་ཁུལ་དེའི་རྒྱ་གར་གྲོས་ཚོགས་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་དང་། གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས། དེ་བཞིན་རྒྱལ་ས་གླེ་ཡི་རྫོང་དཔོན་དང་། ལ་དྭགས་ནང་པ་ཚོགས་པའི་མི་སྣ་སོགས་དང་མཇལ་མོལ་གྱིས་ས་གནས་བོད་མིའི་གནས་སྟངས་དང་བོད་སྤྱི་ཡི་གནད་དོན་སྐོར་ལ་བཀའ་བསྡུར་གནང་འདུག་པ་དང་། ལྷག་པར་དུ་བི་ཇེ་པི་གཞུང་འཛིན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་དང་། ལ་དྭགས་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འགོ་ཁྲིད་སོགས་ནས་བོད་པའི་སྤྱི་ཚོགས་དང་བོད་གཞུང་ལ་རོགས་པ་གང་ཐུབ་གནང་རྒྱུའི་ཁས་ལེན་གནང་འདུག། གཞན་ཡང་སྲིད་སྐྱོང་མཆོག་གིས་འདས་པའི་ཉིན་ཤས་ནང་གི་འཚམས་གཟིགས་དེའི་ཁྲོད་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་བརྒྱ་ཤོག་སོ་སོ་དང་བོད་ཁྱིམ་སློབ་གྲྭར་གཟིགས་སྐོར་དང་། ཤེལ་དང་ཁྲིག་སེ་དགོན་པ་སོགས་སུ་གནས་གཟིགས་གནང་འདུག་པ་མ་ཟད། ལྷག་པར་དུ་སྲིད་སྐྱོང་མཆོག་ནས་ཕྱི་ཚེས་21ཉིན་དུས་གཅིག་འབྲོག་སར་ཕེབས་ནས། ཉེ་སྔོན་ར་ལུག་བརྒྱ་ཕྲག་ཁ་ཤས་འཆི་སྐྱོན་བྱུང་ཡོད་པའི་བོད་མིའི་ཁྱིམ་ཚང་དེ་དག་གི་གནས་སྟངས་རྒྱུས་ལོན་དང་། ཁོང་ཚོའི་དཀའ་ངལ་ཁག་གསན་པ་གནང་འདུག་པ་དང་། ཁ་སང་ཕྱི་ཚེས་24ནས་ཉིན་གྲངས་བཞིའི་རིང་ལ་ལ་དྭགས་བྱང་ཐང་གི་ས་ཚིགས་ཁག་ཏུ་འཚམས་གཟིགས་སུ་ཕེབས་ཡོད་པ་རེད། གནས་ཚུལ་མཁོ་གཏོང་བ་ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།